སྒྲོལ་མ་ཆོས་སྒྲོན་ལགས་ད་ག་པར་ཕེབས་ཡིན་པས་ད་རེས། ལྷན་རྒྱས་གསུམ་མཉམ་པོ་དེ་རིང་ལྡི་ལི་ཧཊ་ལ། ཀོ་ཊོན་གྱི་ན་བཟའ་ཟིག་ད་ལོ་མང་པོ་རྗེས་ལ་མཉམ་དུ་འགྲོ་ཡ་ཅིག་རག་སོང་ཡ། ད་ལོ་བདུན་རྗེས་ལ་སླེབས་ས་དེ་ལས་ཡ། ལས་ན་ལོ་བདུན་རྗེས་ལ། ཨོ་ཡ་ད། ད་ལྡི་ལི་ཧཊ་ལ་ཅིག་འཁྱམ། ང་ཐེངས་མ་དང་པོ་ཡིན་ལྡི་ལི་ཧཊ་ལ། ལྡི་ལི་ཧཊ་ལ་ང་ལྡི་ལི་སླེབས་རོ། མ་གཞི་ནི་ང་ཏྲི་ལ་སི་པི་ཨེན་མཚམས་མཚམས་སི་ཊི་ཝོག་ཤེས་པ་འགྲོ་མེད་ས་ནི། ལྡི་ལི་ཧཊ་སྔོན་མ་ང་གཡུ་སྒྲོན་མཉམ་པོ་སླེབས་ཡོད། དེ་ལ་ག་རེ། མ་གཞི་ཏུ་ཀ་ཏྲི་ལ་ནས་ལྡི་ལི་ཧཊ་ལ་ཊེན་ཤར་རྒྱག་འདུག་མེ་ཊོ་ཡོད་ན། ཨ་ནི་གེ་ཊི་ནམ་བར་1་ནས་ཐོན་ན་འགྲིག་ཤག་ཨ་ནི་འགྲོ་ཕྱོགས་བདེ་བོ་འདུག་བི་དྷན་ས་བྷ་ནས་མེ་ཊོ་འཛུལ། སྒོར་མོ་40་རེད་ཤག་ལྡི་ལི་ཧཊ། ཨོ་ད་ཀོ་ཊོན་ཀུར་ཏ་འདམ་རུ་ན་ཨ་ལེ་ཀོ་ཊོན་མ་ཤ་དེ་ཀོ་ཊོན་ཡ་རེད་ཤ། ལྡི་ལི་ཧཊ་ལ་ཀོ་ཊོན་གྱི་ཅ་ལག་དང་ཨ་ནི་ཀ་ཤི་མི་རི་ཤོལ། སྣ་ཁ་ཅ་ལག་འདྲ་མི་འདྲ་འདུག་ད་ཡིན་ནའི་ང་ཚོ་ད་ག་ཁྱམས་ཁ་ལས་ཅ་ལག་ཉོ་ཆ་རྒྱག་ཡ་གི་ཨེ་འདྲ་དམིགས་བསལ་གྱི་འཆར་གཞི་གང་མེད། ཡིན་ནའི་སྤུ་གུ་ཁྲིད་ཡོང་བྱས་ན་ཡག་པོ་ཡོད་ས་ད་དེ་བ་ལ། སྤུ་གུ་གློད་ནས་བཞག་ཨ་ནི། དེ་བ་ལ་ག་བ་འགྲོ་འགྲོ་འགྲོ་ཞིག་ད། ཀུལ་ཕི། ལི་ཊི་ཅོ་ཁ་ལ་ལྟ་དུས། ཕྱི་ལོགས་ཨ་ཊ་རེད་ནང་ལོགས་རྩམ་པ་རེད། ཨ་ནི་མེ་ལ་སྲེག་རྒྱུ་རེད། ད་ཅི་ང་ཚོ་ལི་ཊི་ཅོ་ཁ་ཟེར་བ། འདི་གི་གཏམ་དཔེ་རུ་འདིར་བཞག प्यार में धोखा बा, लिट्टी में चोखा बा། ད་འདི་བི་ཧར་གྱི་གཏམ་དཔེ་ཡིན་ཟེར། ད་ལྟ་ལྡི་ལི་ཧཊ་ལ་ང་ཚོ་བི་ཧར་གྱི་སེག་ཤན་དེ་ལ་ང་ཚོ་ཇ་ཞིག་འཐུང་ག་ལེན་པ་ཇ་ཞིམ་པོ་སྤྲད་སོང་། ད་སྙིང་ཆུང་དང་ཨེམ་བྷོ་རོ་ཌི་རི་ཡིན་ཟེར། སེལཕ་པི་རིན་ཊི་རེད་དེ་ཚོ། ཧེན་ཌི་ཀྲེཕ་ཊི་དེ་སེག་ཤན་ཚང་མ། ད་འདི་གའི་ཚང་མ་ད་ཇུཊ་ཁ་ཆེ། སྙིང་ཆུང་མིན་ཏེ།